ཨོ་ད་ཡང་གོང་ནས་ཞིག་བཅར་ཆོག་ཞུ་ཡ་ཡིན། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། Good morning, good morning. ད་ད་རེས་ལྡི་ལི་ནས་མར་ཐོན་འགྲོ་གི་ཡིན་ད། ད་ལྡི་ལི་ནས་མར་ཐོན་འགྲོ་ཡ་ཡིན་ང་ཚོ། ད་ག་པར་འགྲོ་ཡ་རེད་ཟེར་ན། བུདྡྷ་ག་ཡ། བུདྡྷ་ག་ཡ། ད་ལྟ་གི་དེ་བྱེད་ལ་མར་ད་བུདྡྷ་ག་ཡ་འགྲོ་ཡ་རེད་ད། ད་བུདྡྷ་ག་ཡ་ལ་མ་ག་ང་ཚོ་སྤུན་ཀྱག་པ་ར་མ་ག་སྒུག་བསྡད་ཤག་ང་རང་ཟླ་ལ་བ་ཟེར་སྤུན་ཀྱག་ཕྱི་རྒྱལ་སྤུན་ཀྱག་སྤུན་ཀྱག་གསུམ། ཨ་ནི་ཕྱི་རྒྱལ་ནས་ད་སྤུན་ཀྱག་དེ་སླེབས་ཤག་ཟེར་རེད། ད་མ་ག་སླེབས་སོང་ན་ནི་ཡ། སྤུན་ཀྱག་སུ་ཡིན་མིན་ངས་གཏན་གི་གཏན་གི་ཅིག་ཆོག་ཅིག་ཞུ་ཡ་ཡིན། ལགས་སོ། ད་དེ་གྲ་སྒྲིག་ཡ་དེ་ད། ཨོའི་ཁོ་གཉིས་རྒྱུག་བཏང་ཟེར་དེ་པ་ལ། Let's go. ད་དེ། Let's go. ཡ་ད་དེ། ནིའུ་ལྡི་ལི་སི་ཊེ་ཤན་འགྲོ་ཡ་ཡིན་ད། ཨོ་ཊོ། ཨོ་ཊོ་གཉིས་སྦུག་ཅིང་། ད་གིན་མོ་ཊ་ཞིག་ལ་ཡིན་ད་མོ་ཊ་ཡོང་རོགས་ཞིག་མི་འདུག་ང་ཕན་པ་ཤིང་ཏོག་ཉོ་ག་འགྲོ་ཡིན། འདྲ་མ་འདྲ་ལབ་ཀྱི་འདུག་མོ་ཊ་དེ། ཨོ་ཊོ་ལས་ཤ་ཡིན་པ་དེ། ཡ་ད་དེ། ནིའུ་ལྡི་ལི་སི་ཊེ་ཤན། ད་ཟ་ཁང་ཟིང་ཡར་ཞིག་དེ་ཕྱི་ལོགས། ད་ང་གཉིས་དེ་སླེབས་བསྡད་ཡོད། ད་ཁོ་གཉིས་ད་ལྟ་ཡོང་བསྡད་ཡོད། ཁོ་གཉིས་ད་ལྟ་སླེབས་མ་སོང་། སླེབས་འགྲོ་ཡོད་ས། སླེབས་འགྲོ་ཡོད་ས། སླེབས་འགྲོ་ཡོད་ཟེར་སོང་། ལགས་སོ། དེ། ལགས་སོ། དེ་རྡོ་རྗེ་གདན། རྡོ་རྗེ་གདན་ནི་ཊེན་དེ་རེད། ཡ། ད་དེ་ལས་དེ་ད་ང་ཚོ། ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན། ཡ་ད་དེ་ཊེན་ནང་འཛུལ་དེ་ཡོད་ང་ཚོ། AC2། སིཊ་དཔེ་ཡག་པོ་རེད་ཤག་དེ། དེ། སི་ཏར་ལགས་དང་རྒྱལ་མཚན་ལགས་ཁོ་རང་གཉིས་དེ་རེད། Upper and lower། ང་གཉིས་དེ་རེད་ཤག་ད། ད་ད་ད་དེ་བྱས་ནས་ཁ་ལག་དེ་ཟ་གི་རེད་ད་ང་ཚོ་གི། ད་ནི་ངས་གཏན་གི་གཏན་གི་བྱེད་ཆོག་ཅིག་ཡ་ད་དེ་ང་ཚོ་ཊེན་ནང་ལ་ཁ་ལག་ཟ་བསྡད་ཡོད་ཞེས་ལ། བག་ལེབ་སི་པེ་ཤལ་ཞེ་པོ་ཅིག་ཉོས་ད། ད་རེས་བག་ལེབ་སི་པེ་ཤལ་ཞེ་པོ་ཉོས་དེ། ད་བག་ལེབ་ཡ་ཅིག་བཀྱག་བག་ལེབ་དཔེ་ཞིམ་པོ་འདུག་འདི་བག་ལེབ། འདི་བག་ལེབ་ཉོ་ས་ཡང་མན་ཇུ་ཊི་ལ་ལ་གསར་པ་ཞིག་འདུག་ད་གསར་པ་ཅིག་འདི། མངར་མོ་འདི་ཡོད་རེད། མངར་མོ་འདི། ཁོ་རང་གཉིས་དེ་ཟ་གི་ཡོད་རེད། ས་རེད། ང་རང་གཉིས་དེ་ཟ་ཡ་རེད་ད་དེ། དེ་ང་གཉིས་ཟ་ཡ་རེད། བག་ལེབ་བྱས། བག་ལེབ་དེ། བག་ལེབ་བྱས་སྒོ་ང་བྱས། སབ་ཇི་ཉོས་ཡིན་ཞོགས་ཀས་ཕ་གིར་མན་ཇུ་ཊི་ལ། ཡ། སི་པན་བླུགས་ས། ད་དེ། ཡ། ད་དེ། སི་ཏར་གྱི་པར་ཏོ་ཕ་ཤི། ངས་དེ་བུ་ཆུང་གི་དེ། KFC ང་ཤ་ཁོ་གི་KFC ཊེན་ནང་ལ་དགོང་དག་ཁ་ལག་ད་དེ། བརྒྱད་དང་སྐར་མ་55། སི་ཏར་ནི་དང་པོ་གཉིས་གཉིས་རེད་གཉིས་པ་ད། ད་ང་གཉིས་དེ་KFC ཟ་བ་རེད། ཨ་པ། དགོང་དག་ཁ་ལག་KFC། ཆུ་ཚོད་9་པ་ཟིན་སོང་9་པ། ཆུ་ཚོད་9་པ། ངས་ནི་ད་གིན་ཁོ་ལ་ཡ་པེ་ཤ་པེ་ཞལ་འདེབས་རྒྱག་གི་ལ་ཡིན་ད། ཆུ་ཚོད་8་དང་ཕྱེད་ཀ་ལ་KFC སྐྱེལ་གི་རེད་ཟེར་ཁོ། ཏག་ཏག་ཁོ་རང་སླེབས་སོང་དེ་KFC། ཡ་ད་KFC ཟ་གི་རེད་ད་KFC། ཁོ་ཚོ་ཕྲུ་གུ་ཉལ་བསྡད་ཡིན་མི་འདུག་མ་སོས་སོང་། KFC ཞིག་སྟེགས་བུ་ད་ཉེ་དེ་ལས། ད་ར་གེ། ཨོ་ཁེ། ཁྱོད་ག་རེ་བར་གར། པོབ་ཀོན། ཨོ་མ། ཡ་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 ཡ། ཡ་ད་ག་འདྲ་ད་སོང་ཞིམ་ལུས་འདུག་ཟ་རྒྱུ་ཡིན་ད་ཟ་རྒྱུ་ཡིན་ད། ད་ལ་ཀྲུང་ཀྲུང་ད་ལ་མ་འགྲོ་ཞིག་བྲོ་བ་ཆེ་དུ་ཞིམ་པ་འདུག་ནོ་ལྷོད་ལྷོད་ཅིག་བསྡད། ཡ་ད་ཟ། ཞིམ་པོ་འདུག་དེ་ལེག་པིས་ཞིམ་མདོག་ཞིམ་མདོག་ག་ས། དེ་ཁོ་གཉིས་གཉིས་དེ་ས་ལ་ཞིམ་མདོག་ས་དེ་ཤེས། ཁོ་རང་གཉིས་མ་གི་ས། ང་གཉིས་དེ་ས་སྒང་ལ། ཡ་ད་ཁ་ལག་འདི་ཟ་ཚར་ཡིན་རོ། གཏོང་བཞག་རེད་ཟོས་ཚར་ཡིན་དེ། ད་ཏོག་ཙམ་ལྷག་སོང་ས་དེ། ཟ་ཐུབ་མ་སོང་ས། སོབ་སོབ་ཕྱིན་ཉག་གིན་ད་ད་ན་དེ། ད་སང་ཉིན་ཆུ་ཚོད་3་པ་4་པ་ལ་ཕ་གི་སླེབས་ཀྱི་རེད་ས། ག་ཡ་ལ། ཨ་ནི་ཞོགས་ཀས་བསྟན་ཆོག་ཅིག་ཨ་ནི་སང་ཉིན་ཞོགས་ཀས་ག་ཡ་སླེབས་སོང་བསྟན་ཆོག་ཅིག་ཚང་མ་ལོ་ལ་ཡང་། ད་ལྷོད་ལྷོད་ས་ཉག་གིན་ད་ཨ་རམ་ཆེན་ད་ཡིན་ན། ལགས་སོ། ཨ་ནི་གཟིམ་འཇག་གནང་དགོས་ཚང་མ་ལོ། Good night. ཨ་ནི་སང་ཉིན་ཞོགས་ཀས་མཇལ་ཡོང་། बोलो ना, बोलो ना, क्या किया? हाँ, किया। बस, बस, बस। मैं भी अगर प्यार ना किया तो क्या किया? अरे बेटा। रोबोट है, रोबोट है। ए बेटा। रुक जा, तुझे नाली में फेंक के आता। ཡ་ད་དེ་good morning ཞུ་ཡིན་ད་ཚང་མ་ལོ་good morning ཞོགས་ཀས་སྔ་དྲོ་བདེ་ལེགས། ད་དེ་སླེབས་སོང་ག་ཡ་སླེབས་སོང་ང་ཚོ་དེ། ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་3་པ་ལ་དེ་སྐྱེལ་སོང་ང་ཚོ་དེ། ཨ་ནི་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དང་ཚང་མ་སབ་སི་ཀ་རའིབ་ཚང་མ་ལ་སང་ཉིན་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་དེ་ནས་འགྲོ་ཡ་ཤག་ལན་ཊན། ཡ་ད་དེ། ད་ཨོ་ཊོ་ནང་འགྲོ་ཡ་རེད་ཤག་དེ་ནས་ཡ། སྒོར་མོ་300་ལ་དེ་ཌ་རའི་ཝར། ཡ་ཡ་ད་ཞོན་འགྲོ་ཡིན་ད་ཨོ་ཊོ་ད་དེ་སླེབས་སོང་། ང་ཚོའི་བསྡད་ས། ང་ཚོའི་བསྡད་ས་ཧོ་ཊེལ་དེ་འདིར་ད། ད་འདི་ནས་ཕར་འཛུལ་འགྲོ་ཡ་རེད། ད་བསྟན་གོ་བས་སུ་སུ་སླེབས་ཡོད་མེད་གང་ཞིག་ད་སྤུན་ཀྱག་ད་རུམ་ལ་ད་ཉལ་ནས་བསྡད་པར་ཚང་མ་བལྟས་ཨ། ཚང་མ་ཟིང་རྒྱག་ཤོག་ད། དེར་ཚེ་བེད་བཏང་ཤོག་ད་འདུག་ཕྱིན་འགྲོ་ཡ་རེད། རུམ་རྫིག་པོ་ནང་འགྲོ་རེད་གོ། གང་ལྟར་དཔེ་འོག་ད་དེ། ཁ་ཅིག་བརྗོད། གང་ལྟར་ཡག་པོ་ཞིག་ཡོད་རེད། དེ་ནི་མ་ཅིག་ཡོང་གི་འདུག་ད་ཁྱོར་ཁྱོར་ཁྱོར་ལ་དེ། ཁ་ཅིག་ཆུ་ཚོད་1་ཟེར་བ་བརླག་ནས་ང་ཚོ། ཁེན་སེལ། ཉིན་རེ་སྔ་པོ་ཡོང་གི་མི་སུ་ཡག་པོ་སུ་ཊའི་མིང་ག་ཧ་གོ་མེད་པོ། དེ་དེ་དེ་ད། དེ་མིན་ན་ག་དུས་ཡོང་གི་ག་དུས་ཡོང་གི་ཟེར། སླེབས་སོང་ན་སྒོ་རྒྱབ་ཤོག་ཡ་ད་དེ། ད་ངའི་སྤུན་ཀྱག་ཚོ་ཐུག་སོང་དེ། ཡོར་ད་ཡིན། ད་འཁྲུག་གི་ད་པ་ར། སུ་རེད། ཨ་ལེ་ཧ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 ། ཡ་ཡ་ད། ད་འགྲོ་ད། ཨོ་བཀྲ་ཤིས་བདེ་ལེགས། ད་དཀོན་མཆོག་གསུམ། ད་ད་འདུག་ད་ཉན་ཆེ་ལ་ད་ཡིན་ན། བཀྲ་ཤིས་བདེ་ལེགས། ཡ་ད་དེ། ད་ང་ཚོ་གཉེན་རམས་པ་གུ་རུབ། རྡོ་རྗེ་གདན་ལ་འཛོམས་བསྡད་པ་རེད་ཚང་མ་ལ། ད་དེ་ང་ཚོ་པ་ཆོས་གྲགས་དེ་གཉིས་བྱས་པ་ཆོས་གྲགས་ད་ཆམ་དུ་བདག་འདུག་ཞོགས་ཀའི་བྷི་རེག་ཕ་སི། པགས་ཟ་གི་ཡིན་ས། པགས་ཞིམ་པོ་འདུག་པ་ཆོས་གྲགས། པགས་ཞིམ་པོ་འདུག་ཨོ་ཡ་ཡ། ཨ་ནི་རྡོ་རྗེ་གདན་ལ་སྐྱིད་པོ་བྱུང་སྐྱིད་པོ་འདུག་ཡ་ཡ། ཨོ་ཡ་ཡ། ཨ་ནི་འདུག་བྱས་ཏེ་ད་ངའི་ཀ་རན། ཨར་ཇུན་ཡོང་མེད་ས། ཨར་ཇུན་ཕ་གི་ལྡི་ལི་བསྡད་ཡིན་ས། ཨ་ནི་ཀ་རན་དེ་ཚུར་ཁྲིད། དེ་ད། སུ་རེད། དེ། ད་ང་ཚོ་བྷི་རེག་ཕ་སི་ཟ་ཡ་རེད་དེ། ད་ང་ཚོ་དེ་བྷི་རེག་ཕ་སི་གྲ་སྒྲིག་བྷི་རེག་ཕ་སི། དེ་ཧི་རོ་གཉིས་དེ་འདུག་ད་ངས་ཧི་རོ་གཉིས་ཤིག་བསྟན་འོང་ད་རེད། ཨ་ཅག་བཀྲ་ཤིས་སྒྲོལ་མ་གི་ཧི་རོ་གཉིས་ཡིན་སྲིད་པར་ད་ད། ཧ་ལོ། དེ། ད་ད་དེ། འོ་དེ་བཀྲ་ཤིས་བདེ་ལེགས་དེ། ཨ་མ། སྤུ་གུ་ཕོ་གསར་རྫིག་པོ་ཞུ་གཉིས་འདུག་བྱས་རེད། པཱ་ལགས་ནི་དེ་བཞུགས་ཤག་ཡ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 ། ད་ཁོ་ཚོ་བྷི་རེག་ཕ་སི་ཟ་ཡིན་ད། ཡ་ད་དེ། དེ་ཅིག་སྲིད་ད་ད། ད་བིར་ཅ་ཀར་པུ་ར་དེ་ལན་འགྲིག་དེ་བཞིན་དེ། བིར་ཅ། ཧ་ལོ་ཞུ་ད། སྤོ་བོ་ལ་ཧ་ལོ་ཞུ་ད། ཧ་ལོ་ཞུ་ད། ལབ་ད། ཧ་ལོ་ལབ་ད། ལབ་མེད། དེ། ད། བཀྲ་ཤིས་བདེ་ལེགས་ཞུ་ད། བཀྲ་ཤིས་བདེ་ལེགས་ཞུ། ལག་པ། ལག་པ་ག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།